སྔ་དྲོ་བདེ་ལེགས་བསྟན་འཛིན། དེ་ནས་ཁ་སང་བསྟན་འཛིན་གྱིས་ནི་རྒྱུ་འབྲས་མན་ངག་བདུན་སྒོམ་ཚུལ་སྐོར་ལ་ཅིག་བཤད་རོགས་བྱས་གསུངས་སོང་། ཡིན་ནའང་ད་དེའི་སྐོར་ལ་ངས་སྤུས་དག་པོ་དང་གཏིང་ཟབ་པོ་དང་ཡིན་ནི་གོ་རིམ་འགྲིག་པོ་དང་འདྲ་ཆགས་པོ་དེ་ནས་བཤད་ཤེས་ཀྱི་མེད། དེ་ནས་ཉམས་མྱོང་ཡང་མེད། ཡིན་ནའི་ད་སོ་སོ་གི་བསམ་བློ་ལ་གང་འཁོར་བ་དེ་ཅིག་ཞུ་གི་ཡིན། གཅིག་བྱས་ན་ཡིན་ནའི་ཕན་ཐོགས་ཡོང་བའི་རེ་བ་ཡོད། ནམ་རྒྱུན་ང་ཚོ་རྒྱུ་འབྲས་མན་ངག་བདུན་འདི་ནམ་རྒྱུན་ང་ཚོ་ཡིན་ནའི་ཕར་ཕྱིན་ནས་སྦྱང་བ་ནང་བཞིན་འདི་རང་རེད། ཡིན་ནའི་དང་པོ་མ་ཤེས་པ་བྱས། དེ་ནས་དྲིན་དྲན་པ་བྱས། དེ་དྲིན་གཟོ་བྱས། ཡིན་ནའི་ཡིད་འོང་གི་བྱམས་པ་བྱས། དེ་ནས་སྙིང་རྗེ་ཆེན་པོ་བྱས། དེ་ནས་ལྷག་བསམ་རྣམ་དག་བྱས། དེ་ནས་ཀུན་རྫོབ་བྱང་ཆུབ་ཀྱི་སེམས། དེ་བདུན་པོ་དེ་སྔ་མ་སྔ་མ་རྒྱུ་དང་ཡིན་ནའི་ཕྱི་མ་ཕྱི་མ་ཡིན་ནའི་འབྲས་བུ་རེད། ཡིན་ནའི་རྒྱུ་འབྲས་མན་ངག་བདུན་འདི་ནི་ད་དངོས་གནས་དེ་འདྲ་རྒྱུ་འབྲས་བུ་གཙོ་བོ་དེ་བྱང་ཆུབ་ཀྱི་སེམས་བྱས། དེ་འདིའི་ངོས་ནས་རྒྱུ་དྲུག་ཏུ་བྱས། མ་ཤེས་པ་ནས་ནི་ལྷག་བསམ་རྣམ་དག་བར་དུ་ད་སྤྱིར་བཏང་རྒྱུ་གཙོ་བོ་བྱས། འདི་ཀུན་བྱང་ཆུབ་ཀྱི་སེམས་དེ་དེ་འབྲས་བུ་བྱས། སྤྱིར་བཏང་བྱས་ན་བདུན་པོ་དེ་ནི་སྔ་མ་སྔ་མ་རྒྱུ་དང་ཕྱི་མ་ཕྱི་མ་འབྲས་བུ་དེ་ནི་འདྲ་བོ་ཅིག་ཆགས་ཀྱི་ཡོད་ས་རེད་དྲན་གྱི་འདུག་ད་རྒྱུ་འབྲས་མན་ངག་བདུན་མ་བསྒོམས་པའི་སྔ་རོལ་ནས་ད་དང་པོ་སེམས་དེ་ནི་བཏང་སྙོམས་སྦྱང་དགོས་ཡ་དེ་གལ་ཆེན་པོ་རེད། དཔེ་ཆ་བཞག་ན་ང་ཚོ་གི་ཞིང་ཁ་ལ་ནི་སྟོན་ཐོག་ཕུན་སུམ་ཚོགས་པ་ཞིག་སྐྱེ་བ་ལ་ཞིང་ཁ་དེ་དཔེ་ས་ཡག་པོ་ཞིག་མེད་ན་ཞིང་ཁ་དེ་ལ་ཡིན་ནི་ཞིག་ལོ་ཏོག་ཡག་པོ་སྐྱེ་ཡ་དེ་ཡོད་མ་རེད་བ། དེ་བྱས་ནས་དང་པོ་སོ་སོའི་སེམས་དེ་ཡིན་ནི་ཅིག་ཆགས་སྡང་རྨོངས་གསུམ་གྱི་དབང་དུ་མ་འགྲོ་བ། ཡིན་ནི་བཏང་སྙོམས་སེམས་ཅན་ཐམས་ཅད་ལ་ཡིན་ནི་ཅིག་ཁ་ཤས་ལ་ཆགས། ཁ་ཤས་ལ་སྡང་། ཁ་ཤས་ཡལ་བར་དོར། དེ་ནས་མ་ཡིན་པ་ཅིག་ཚང་མ་ལ་ཡིན་ནི་སེམས། ཇི་ལྟར་འདི་ནི་ད་དཀའ་ལས་ཁག་པོ་ཤོས་རེད་ན་སྒོམ་ན་ཡོང་ཡ་རེད་བ་སོང་ཙང་། དེ་ནས་དཔེར་ན་དགྲ་གཉེན་བར་མ་གསུམ་ལ་ཡིན་ནའི་ཅིག་བཏང་སྙོམས་སྒོམ་ཡ་ཅིག་དཔེར་ན་ཚེ་འདི་དགྲ་ང་ཚོ་དགྲ་ལབ་ཡ་ཅིག་ད་མ་དགའ་བ་བྱེད་མཁན་དེ་ལ་དགྲ་ལབ་ཀྱི་རེད་བ། སོ་སོ་ལ་མ་དགའ་བ་བྱེད་མཁན་ནི་རིགས་དེ་ལ་དགྲ་ལབ་ཀྱི་རེད། སོ་སོ་ལ་དགའ་བ་བྱེད་མཁན་དེ་དེ་གཉེན་ཟེར་ན་ད་སོ་སོའི་གྲོགས་པོ་ཟེར་ན། ཡིན་ནའི་སོ་སོའི་གི་ནང་མི་ཟེར་ན་དེ་ཚོ་ལ་ང་ཚོ་ཆགས་ཀྱི་ཡོད་རེད་བ། དེ་ཚོ་ལ་ང་ཚོ་ཞེན་ཡོད་རེད། ཡིན་ནའི་སོ་སོ་ལ་མ་དགའ་བ་བྱེད་མཁན་དེ་ཚོ་ལ་ང་ཚོ་ཁོང་ཁྲོ་སྐྱེ་ཡ་དང་ཡིན་ནའི་སྡང་བ་སྐྱེ་གི་རེད། ཡིན་ནའི་དེ་མ་ཡིན་པ་དེ་ལ་ཡིན་ནའི་དགྲ་མ་ཡིན་གཉེན་མ་ཡིན་པ་ལ་ང་ཚོ་ཡལ་བར་དོར་ནས་དེ་ཚོ་དོ་སྣང་དེ་ཚོ་བྱེད་ཀྱི་མ་རེད་བ། དེ་ནས་མ་ཡིན་པ་བྱས་ཡིན་ནའི། དེ་ནི་བློ་ཆགས་སྡང་རྨོངས་གསུམ་གྱི་བློ་དེ་མི་ཡོང་ཡ་ཆེད་དུ་ད་ཅིག་བཏང་སྙོམས་སྒོམ་ཡ་དེ་གལ་ཆེན་པོ་ཤོས་ཡིན་ས་རེད། བཏང་སྙོམས་སྒོམ་ལུགས་སྒོམ་སྟངས་དེ་ག་རེ་ཟེར་ན། ད་ཚེ་འདི་དགྲ་ཡིན་ན་ག་དུས་ན་དགྲ། ཚེ་འདི་དགྲ་ལ་ངེས་པ་ཡོད་མ་རེད། གཉེན་ལ་ངེས་པ་ཡོད་མ་རེད། བར་མ་ལ་ངེས་པ་ཡོད་མ་རེད། གང་ཡིན་ན་དགྲ་ཡིན་ན་ག་དུས་ཡིན་ན་དགྲ་བསྡད་ཀྱི་མ་རེད། གཉེན་ཡིན་ན་ག་དུས་ཡིན་ན་གཉེན་བསྡད་ཀྱི་མ་རེད། བར་མ་ཡིན་ན་ག་དུས་ཡིན་ན་བར་མ་ཅན་བསྡད་ཀྱི་མ་རེད། དེ་ང་ཚོས་ད་ལྟ་ཁོ་རང་ཁ་ཡོད་ལག་ཡོད་ལ་ང་ཚོས་མཐོང་ཡ་ཡོད་རེད། ཞེས་སོ་སོའི་ཉམས་མྱོང་ཐོག་ལ་ཡང་བཤད་ཡ་ཡོད་རེད། དཔེ་ཆ་བཞག་ན་དང་པོ་མི་ངོ་མ་ཤེས་མཁན་ཡིན་ན་དང་པོ་ཡིན་ནའི་ཁོ་བཏང་སྙོམས་བར་མ་རེད་བ། ཁོ་ངོ་མ་ཤེས་ན་དེ་ནས་གང་འཚམ་ཡིན་ན་ངོ་ཤེས་ནས་གྲོགས་པོ་ཆགས་ན་ད་ཁོ་གྲོགས་པོ་ཆགས་རེད་བ། ཉི་མ་གཅིག་ཡིན་ན་ཡང་གཅིག་ལས་གཅིག་གྲལ་མ་འགྲིག་པ་གཅིག་མི་མཐུན་པའི་གཉིས་ཀ་བསམ་བློ་མ་མཐུན་པའི་ཐོག་ནས་ཡང་འཁྲུག་པ་བརྒྱབ་ནས་དགྲ་ཆགས་ཡ་དེ་ནས་ཡོད་རེད་བ། སོང་ན་ཚེ་གཅིག་ལ་མི་གཅིག་དགྲ་གཉེན་བར་མ་གསུམ་ཆགས་ཡ་ཡོད་པ་དེ་ང་ཚོའི་འཇིག་རྟེན་ནང་ལ་མཐོང་ཆོས་སུ་ཡོད་རེད་བ། དེ་མ་ཡིན་པ་ད་ཅིག་དགྲ་ཅིག་ཡང་ཁྱོད་དགྲ་ཆགས་དེ་ནས་མང་པོ་སྐོར་ར་རྒྱག་ག་ན་ཡོད་རེད་བ། ཡིན་ན་ཡང་ཁ་ཤས་ཡང་ག་དུས་ཡིན་ན་དགྲ་བྱས་ནས་ཚེ་འདི་གཅིག་པོ་རེད། ད་ག་དུས་ཅིག་དགྲ་བྱས་ནས་འདི་ག་ན་ཡོད་རེད། གཉེན་བྱས་ནས་འདི་ག་ན་ཡོད་རེད། ཁྱོད་ནས་མ་ཤེས་ག་འདི་རྒྱག་ས་མང་ཆེ་དེ་མ་ཤེས་པ་རེད་བ། ད་ཅིག་བར་མ་དེ་རེད་བ། ད་དེ་ནས་ད་ལྟའི་ཆ་ལ་དེ་འདྲ་ཞིག་རེད། ད་ཁོ་ངེས་པ་ཡོད་མ་རེད། ད་ལྟ་ད་ང་ཚོའི་སྐྱེ་བ་དེ་ལ་ཐོག་མ་ཡོད་མ་རེད། ཡིན་དུས་སོང་ཙང་སྐྱེ་བ་ཐོག་མ་མེད་པ་ན་ད་ལྟ་བར་དུ་ཅིག་ཐག་རིང་པོའི་བསམ་བློ་བཏང་སོང་ན་ད་ལྟའི་དགྲ་གཉེན་བར་མ་གསུམ། དགྲ་བྱས་ན་དགྲ་བྱས་པ་གཅིག་པ་བྱས། གཉེན་ཡིན་ན་གཉེན་བྱས་པ་གཅིག་པ་བྱས། བར་མ་ཡིན་ན་བར་མ་ཡིན་པ་གཅིག་པ་བྱས། དེ་འདྲ་ཁ་ཐུག་མ་ཡིན་པ་བྱས། སྤྱིར་བཏང་བྱས་ན་བསམ་བློ་ཐག་རྒྱ་ཆེན་པོའི་ཐོག་ལ་བསམ་བློ་བཏང་བ་ཡིན་ན། དགྲ་ཡིན་ན་དགྲ་ཡིན་པ་གཅིག་པ། གཉེན་ཡིན་ན་གཉེན་ཡིན་པ་གཅིག་པ། བར་མ་ཡིན་ན་བར་མ་ཡིན་པ་གཅིག་པ་རེད་བསམ་ནས་སྒོམ་ཡ་དང་། གང་ཡིན་ཟེར་ན། ད་ལྟ་མི་ཁ་ཤས་ད་ལྟ་གཉེན་ཡིན་རེད། ད་ལྟ་གྲོགས་པོ་རེད་ན་སྐྱེ་བ་སྔ་མ་ནས་མང་པོ་ང་ཚོ་དགྲ་བྱས་སྲོག་བཅད་མང་པོ་བྱས་ས་རེད། ནི་ད་ལྟ་མི་ང་ཚོ་ལ་མ་དགའ་བ་བྱེད་མཁན་ཅིག་དེ་ད་ལྟ་ང་ཚོ་དགྲ་འདྲ་བོ་ཅིག་མ་དགའ་བ་བྱེད་ཀྱི་ཡོད་རེད། ཡིན་ནའང་སྐྱེ་བ་སྔ་མ་རྣམས་སུ་ཁོང་ཚོས་ང་ཚོའི་གཉེན་མ་བྱས་པ་ཡོད་མ་རེད། ཁོང་ཚོས་གཉེན་མ་ཟད་ཨ་མ་བྱས་པ་ཤ་སྟག་རེད་བ། སོང་ཙང་དེ་ཁོང་ཚོས་ང་ཚོ་དྲིན་གྱིས་མང་པོ་བསྐྱངས་ཡོད་སོང་ཙང་ཁོང་ཚོ་ང་ཚོའི་གཉེན་ཆགས་ཀྱི་ཡོད་རེད། ནི་ད་ལྟ་བར་མ་དེ་ད་ ད་ལྟའི་ཆ་ལ་བར་མ་རེད། ཡིན་ན་ཡང་སྐྱེ་བ་སྔ་མ་ནས་བཟུང་ང་ཚོས་དགྲ་ཡང་རྒྱག་ས་བྱས་ཡོད་རེད། གཉེན་ཡང་རྒྱག་ས་བྱས་ཡོད་རེད། ད་དེ་ནས་ཚང་མ་གཅིག་པ་གཅིག་རྐྱང་རེད་ཤག་ད་དེ་འདྲ་དེ་ང་ཚོ་ལ་ཁ་ཐུག་མ་གཏོགས་མཐོང་གི་མེད་པ་སོང་ཙང་དེ་འདྲ་ཞིག་བྱས་ནས་དགྲ་ལ་ཤུགས་སྡང་གཉེན་ལ་ཤུགས་ཆགས། ནས་བར་མ་དེ་ཡལ་བར་དོར་ནས་བཏང་སྙོམས་དེ་འདྲ་ཞིག་དེ་ཡོད་རེད་བ། དེ་ནས་མ་ཡོང་བ་ཅིག་ཚང་མ་ལ་ཡིན་ནས་སྙིང་རྗེ་ཡིན་ན་ག་རེ་ལབ་ན་ཚང་མ་གཅིག་པ་འདྲ་བོ་ཅིག་བསམ་བློ་བཏང་ཐུབ་ཡ་དེ་དཔེ་གལ་ཆེན་པོ་ཡིན་ས་རེད། ད་དེ་ལམ་སང་ཡོང་ཡ་དེ་ཡོད་མ་རེད་ན། ཉིན་རེ་ཉི་མ་རྟག་པར་སྒོམ་ན་ང་ཚོའི་བློ་དེ་ཡིན་ནས་རྟག་པ་མ་ཡིན་པ་སོང་ཙང་ཁོ་ལ་འགྱུར་བ་ཐེབས་ནས་གང་ཟག་མིན་ན་ཚང་མ་དེ་བཏང་སྙོམས་ཀྱི་བློ་དེ་ཡིན་ནས་སྐྱེ་ཡ་ཡོད་རེད། དང་པོ་འོ་དེ་སྒོམ། དེ་སྒོམ་ཚར་བའི་རྗེས་ལ་དེ་ནས་ད་སེམས་ཅན་ཐམས་ཅད་ཀྱི་ནི་རང་བཞིན་དེ་ག་འདྲ་ཞིག་རེད་འདུག་བསམ་ན་བསམ་བློ་བཏང་ཡ་རེད། རང་བཞིན་དེ་ག་འདྲ་ཞིག་སེམས་ཅན་ཐམས་ཅད་ཀྱི་རང་བཞིན་དེ་ནི་བདེ་བ་འདོད་པ་ཤ་སྟག་དང་ཡིན་ན་སྡུག་བསྔལ་མི་འདོད་པ་ཤ་སྟག་རེད། འདི་སོ་སོ་ལ་དཔེ་ཆ་བཞག་ན་སོ་སོ་སྡུག་བསྔལ་མི་འདོད་པ་ནང་བཞིན་སེམས་ཅན་ཐམས་ཅད་ཡང་སྡུག་བསྔལ་འདོད་ཀྱི་ཡོད་མ་རེད། སོ་སོ་བདེ་བ་འདོད་པ་ནང་བཞིན་སེམས་ཅན་ཐམས་ཅད་ཡང་བདེ་བ་འདོད་ཀྱི་ཡོད་རེད། སོ་སོ་སྡུག་བསྔལ་མི་འདོད་པ་ནང་བཞིན་སེམས་ཅན་ཐམས་ཅད་ཡང་སྡུག་བསྔལ་མི་འདོད་ཀྱི་ཡོད་མ་རེད། ཡིན་ན་ཡང་བདེ་བ་འདོད་ནའང་ག་དུས་ན་བདེ་བ་མྱོང་ན་བདེ་ཐུབ་ཀྱི་ཡོད་མ་རེད། སྡུག་བསྔལ་མི་འདོད་བཞིན་དུ་ཡོང་གི་ཡོད་རེད། དེ་སོ་སོ་ལ་ཡིན་ནའི་དཔེ་བཞག་ན་ཧ་གོ་རེད་བ། ད་དེ་ག་འདྲ་བྱས་ཏེ་ཡོང་གི་རེད་ཟེར་ན། ད་མ་ཤེས་པའི་རྨོངས་པའི་དབང་གིས་རང་གཙོ་བོ་དེ་རང་བདེན་པར་འཛིན་པའི་བདེན་འཛིན་གྱི་དབང་གིས། ད་ཉོན་མོངས་མང་པོ་ཡོད་རེད། ཡིན་ན་གཙོ་བོ་དེ་རང་བདེན་པར་འཛིན་པའི་བདེན་འཛིན་གྱི་དབང་གིས། ད་དེ་འདྲ་ཞིག་གིས་ཉོན་མོངས་ཀུན་ནས་མ་ལུས་འཇིག་ཚོགས་ལ། ལྟ་ལ་འབྱུང་བ་བློ་ཡིས་མཐོང་གྱུར་ནས། ཐ་ན་དེ་ཡུལ་དུ་རྟོག་གྱུར་ནས། རྣལ་འབྱོར་པ་ཡིས་ད་ནི་བསྒོམ་པར་བྱ་ལས། ད་དེ་དབུ་མ་འཇུག་པའི་ཚིག་ཅིག་ཡོད། ད་གཙོ་བོ་དེ་ད་བདག་འཛིན་གྱི་དབང་གིས་ཡོང་གི་ཡོད་རེད་བསམ་ནས། ད་དེ་ལ་ངས་རོགས་པ་བྱེད་དགོས། ད་ངས་འདི་ངས་རོགས་པ་བྱེད་དགོས། ད་ཁོ་སེམས་ཅན་ཐམས་ཅད་ང་ལ་ཡིན་ནའི་ཕན། ཁོང་ཚོ་ཡིས་ང་ལ་ཕན་ཐོགས་པ་བྱེད་པ་ཤ་སྟག་རེད། ཕན་ཐོགས་བྱེད་པ་མ་ཟད་ཡིན་ནའི་ཁོང་ཚོ་ངའི་ཨ་མ་བྱེད་པ་ཤ་སྟག་རེད། ད་ཨ་མ་ག་ནས་བྱེད་རེད་ཁྱོད་ན། ཨ་མ་ཚེ་འདི་ཨ་མ་གཅིག་མ་གཏོགས་མི་འདུག་ཚེ་འདི་ད་ཨ་མ་གཅིག་མ་གཏོགས་ཡོད་མ་རེད། ཡིན་ན་ཡང་ངའི་སྐྱེ་བ་ལ་ཐོག་མ་ཡོད་མ་རེད། དཔེར་ན་མིའི་སྐྱེ་བ་བླངས་པ། སྐྱེ་བ་མང་པོ་ཡོད་མེད་ནང་ན་མིའི་སྐྱེ་བ་ལེན་པ་ཡང་གྲངས་ཡོད་མ་རེད། སེམས་ཅན་ཐམས་ཅད་ཀྱིས་ད་ཨ་མ་མ་བྱས་པ། དེའི་སྐབས་སུ་ང་ཨ་མ་ཡོད་རེད་དེ། ཨ་མ་སེམས་ཅན་ཐམས་ཅད་ཀྱི་སྐབས་དུས་ན་ཨ་མ་གཅིག་སྐྱེ་བ་ཐམས་ཅད་ལ་ཨ་མ་གཅིག་དེ་ཡོང་ཤེས་ཡོད་མ་རེད། ད་སེམས་ཅན་གཞན་གྱིས་ངའི་ཨ་མ་མ་བྱས་མཁན་ཅིག་ཡང་ཡོད་མ་རེད། འདི་ངའི་ཨ་མ་མ་བྱས་བྱས་ཡོད་མ་རེད་ལབ་ཅིག་ཁོ་རང་ཡོད་མ་རེད། དེ་མ་ཟད་མིའི་སྐྱེ་བ་ནང་ན་མིའི་སྐྱེ་བའི་རྟེན་ལ་ཡིན་ནའི་འདི་ངའི་ཨ་མ་བྱས་མ་ཡོད་མ་རེད་ལབ་ཡ་ཡོད་མ་རེད། ད་ཨ་མ་བྱས་པ་མ་ཟད་སེམས་ཅན་རེ་རེ་གིས་སོ་སོའི་ཨ་མ་གྲངས་མེད་བྱས་རེད། ད་ཁོང་ཚོས་ང་འདི་ནས་ཕན་ཐོགས་བྱས་རེད། ད་ངས་ཁོང་ཚོ་ལ་ཡིན་ནའི་ཕན་ཐོགས་བྱེད་ཡ་གི་ཡིན་ནའི་དུས་ལ་སླེབས་ཡོད་བསམ་ནས། ད་དེ་ངས་བྱེད་དགོས་ཟེར་ཡ་ན། ད་ང་མི་ལུས་རིན་པོ་ཆེ་ཐོབ་ཡོད་རེད། ཡིན་ན་རབ་ཏུ་བྱུང་ཡོད་རེད། གཞུང་ཆེན་པོ་སྦྱངས་ཡོད་རེད། ད་ཅིག་གཞུང་གི་ཐོག་ལ་ག་ལ་གང་འཚམ་ཅིག་རྒྱུས་ཡོད་རེད། སོང་ཙང་ད་ངས་ཁོང་ཚོ་ལ་ཡིན་ནའི་ཕན་ཐོགས་བྱེད་ཀྱི་ཡིན་བསམ་ནས། ཡིན་ནའི་ད་སེམས་ཅན་དང་མར་བཤད་ལ་དང་རིགས་པས་བསྒྲུབས་ན་ད། ག་ནས་ཟེར་འགྲིག་ཡོད་ཟེར་ན། ངའི་སྐྱེ་བ་ལ་ཐོག་མ་ཡོད་མེད། སྐྱེ་བ་ལ་ཐོག་མ་མེད་པ་གང་ཡིན་ན་རིགས་པས་ཡལ་ད་ཐུག་མེད་རེད། རིགས་པས་ཡལ་ད་ཐུག་མེད་ན་དང་པོ་སྐྱེ་བ་སྔ་མ། སྐྱེ་བ་ལ་ཐོག་མ་མེད་པ་སྒྲུབ་པ་ལ་དང་པོ་སྐྱེ་བ་སྔ་མ་སྒྲུབ་དགོས་རེད། ད་སྐྱེ་བ་སྔ་མ་ང་རང་གི་བསམ་བློ་བཏང་ཚུལ་ཅིག་དང་ད་འདི་ལྟ་ཡང་ད་འགྲིག་གི་མིན་ན་བསམ་བློ་བཏང་ཡང་ན་དེ་ཕན་གྱི་རེད་བ། ད་གང་ཡིན་ན། ད་ཚེ་འདི་སོ་སོ་ཡི་བསམ་བློ་བཏང་ན་ཚེ་འདི་ང་ཉིང་མཚམས་སྦྱར་མ་ཐག་པའི་རིག་པ་བྱུང་། རིག་པ་སྔ་མ་སྔོན་དུ་སོང་ཙང་རིག་པ་ཡིན་པའི་ཕྱིར། ད་དེ་འདྲའི་རིག་པ་སྔ་མ་དེ་ཚེ་འདི་ཉིང་མཚམས་སྦྱར་མ་ཐག་པའི་རིག་པ་སྔ་མ་དེ། རིག་པ་སྔ་མ་འདི་རང་དེ་སྐྱེ་བ་སྔ་མ་ལེན་དགོས་སྐབས་སུ་བར་སྲིད་ལ་སླེབས་རེད་བ། ད་བར་སྲིད་ལ་ན་ད་བར་སྲིད་དེ་ཉིང་མཚམས་སྦྱར་བའི་རིག་པ་ཞིག་རེད། ད་བར་སྲིད་དེ་ཉིང་མཚམས་སྦྱར་བའི་རིག་པ་ཆ་ནས་ནི་རིག་པ་སྔ་མ་སྔོན་དུ་སོང་སྟེ། རིག་པ་ཡིན་པའི་ཕྱིར་ཟེར་ན། ད་འདི་བར་སྲིད་དེ་ཉིང་མཚམས་སྦྱར་བའི་རིག་པ་སྔ་མ་དེ་ད་སྐྱེ་བ་སྔ་མ་ཡིན་པ་རེད་བ། ད་འདི་ཟེར་ན་འདི་དེ་དག་གི་སྒོ་ནས་གང་རིག་པ་ཡིན་ན་རིག་པ་སྔ་མ་སྔོན་དུ་སོང་བས་ཁྱབ། དཔེར་ན་ད་ལྟ་བའི་རིག་པ་བཞིན། ང་བར་སྲིད་དེ་ཉིང་མཚམས་སྦྱར་བའི་ཐག་པའི་རིག་པ་དང་རིག་པ་ཡིན་ནོ་བསམ་ནས། དེ་ནས་དེའི་སྒང་ལ་བསམ་བློ་དེ་ག་རེ་བཏང་གི་ཡོད་ན། ད་ཡིན་ན་ཡང་སངས་རྒྱས་ཐམས་ཅད་ཀྱི་ཡིན་ནའི་དྲན་པ་སྦྱོར་བ། དྲན་པ་དེ་སོ་སོའི་དྲན་པ་ལ་ཐིམ་ནས་ཡིན་ནའི། ཐིམ་ནས་ཡིན་ནའི་སྐྱེ་བ་སྔ་མ་ཐམས་ཅད་ཁྲ་ལམ་དུ་ཡིན་ནའི་དྲན་པར་ཤོག་ཟེར་བསམ་བློ་བཏང་ནས། བདག་ཀྱང་ད་ལྟ་ཚེ་རབས་དྲན་པ་དང་། བྱང་ཆུབ་སེམས་དང་ནམ་ཡང་མི་འབྲལ་ཞིང་། དགེ་རྩ་སྤྱོད་དང་ལམ་མཆོག་སྤྱོད་པ་ལ། བརྩོན་འགྲུས་ཆུ་བོའི་རྒྱུན་གྱིས་བརྟན་པར་ཤོག་ཟེར་ནས། དེ་ནས་ཚིགས་བཅད་དེ་གྱུར་ཡོད་ཀྱི་དེ་ནས་བསམ་བློ་བཏང་ནས། དེ་ནས་སྐྱེ་བ་སྔ་མ་ཤི་སོང་། ད་དེ་འདྲ་དོགས་ཡ་ད་ཡོད་མ་རེད་ན་ཤི་སོང་ཟེར་ན། ད་སྐྱེ་བ་སྔ་མ་དང་དེ་ནས་ད་སྐྱེ་བ་སྔ་མ། དེ་ནས་སྐྱེ་བ་ལ་ཐོག་མ་མེད་ན་དེ་ནས། སོ་སོའི་སྐྱེ་བ་སྔ་མ་དང་སེམས་ཅན་གྱི་འབོར་བྱས་ན་སེམས་ཅན་གྱི་འབོར་དེ་ད་ཉུང་ཉུང་། སོ་སོའི་སྐྱེ་བ་སྔ་མ་མི་མང་སོང་ཙང་ད་སེམས་ཅན་རེ་རེ་གི་ སེམས་ཅན་ལ་མང་རུ་འགྲོ་ཡ་ནི་ཡོད་མ་རེད། སེམས་ཅན་ལ་མང་རུ་འགྲོ་ཡ་ཡོད་མ་རེད། སེམས་ཅན་གང་ཡོད་པ་དེ་ལ་སོ་སོའི་སྐྱེ་བ་ལ་ཕན་ཡོད་ར། ད་དེ་འདྲ་ཡོད་པ་དུ་སྐྱེ་བ་ག་ཚོད་ཡོད་ན་ད་དེ་སྐྱེ་བ་ཕྱི་མ་དེ་ཕྱི་མ་དེ་དེ་ནའང་འགྲོ་ཡ་ར། འཕེལ་བཞིན་འགྲོ་ཡ་སོང་ཙང་སོ་སོའི་སྐྱེ་བ་སྔ་མ་དང་སེམས་ཅན་གྱི་གྲངས་འབོར་བྱས་ན་དཔེ་སེམས་ཅན་གྱི་གྲངས་འབོར་དཔེ་ཉུང་། སོ་སོའི་སྐྱེ་བ་སྔ་མ་དཔེ་དེ་ལ་མང་། སོང་ཙང་སེམས་ཅན་རེ་རེ་གིས་སོ་སོའི་ཨ་མ་གྲངས་མེད་བྱས་པ་བསམ་སྒོམ་ར། དེ་ནས་བསམ་བློ་བཏང་ནས་ད་སེམས་ཅན་རེ་རེ་ཨ་མ་ཡིན་པ་རེད་ཤག་བསམ་ནས་ད་སོ་སོ་བསམ། ད་ངས་སེམས་ཅན་རེ་རེ་ཨ་མ་ཡིན་པ་ཤེས་པ་ཙམ་གྱིས་ཀྱང་ཕན་གྱི་མི་འདུག་ད་སེམས་ཅན་ཐམས་ཅད་ཀྱི་དེ་གཉིས་པ་ག་རེ་བྱས་ན་ད་དྲིན་དྲན་པ་རེད། ད་སེམས་ཅན་ཐམས་ཅད་ངའི་ཨ་མ་བྱས་ཡོད་ན་ཚེ་འདི་ཨ་མ་ནང་བཞིན་དཔེ་དྲིན་གྱིས་བསྐྱངས་ཡོད་རེད། དཔེར་ན་མཚན་ལྡན་མེའང་ཆག་མ་བཅུག་གྲང་མོ་ཆུའང་ཆག་མ་བཅུག་འཁྱག་མ་བཅུག་ལྟོགས་མ་བཅུག་སྐོམ་མ་བཅུག་བུ་ཡི་དོན་དག་ལ་ཉིན་མཚན་དབྱེ་བ་མེད་པར་དཀའ་ངལ་ཤོད་ཅིག་ཅིག་ཡོད་རེད་བ། དཀའ་ངལ་ཤོད་ཅིག་དཀའ་ལས་ཀྱི་ཤོད་རྒྱབ་ཀྱི་ཡོད་རེད། དེ་ནས་དཔེར་ན་ཨ་མའི་ཁོག་པའི་ནང་ལ་ཡིན་ན་ཟླ་བ་9་ཉིན་དུ་བསམ་པ་ལ་བྱམས་སྐྱོང་ཤུགས་བྱས་ནས་ད་ཆུ་ཚ་བོ་དེ་ནང་འཐུང་ན་ངའི་བུ་དེ་ཚ་བོ་ཚ་དྲག་གི་རེད་ཟེར། གྲང་མོ་ཤུགས་ཀྱིས་འཐུང་ན་གྲང་དྲག་གི་རེད་ཟེར་ནས་དཔེ་རན་པོ་བྱས་ནས་སྐོམ་པ་སྐྱེ་དུས་ཙམ་པ་དེ་མགྱོགས་པོ་སྐྱབས་ན་བུ་དེ་ལ་འཁྲུ་གི་རེད་ན་གི་རེད་ཟེར་ནས་དཀའ་ལས་ཞེ་པོ་ཅིག་ད་ཅིག་བྱེད་ཀྱི་ཡོད་རེད། ང་ཚོ་དེ་ཉམས་མྱོང་དུ་ཡོད་མ་རེད་བ། ད་དེ་ང་ཚོའི་ཨ་མ་གཞན་པ་ལ་ལྟ་ན། ང་ཚོ་མཐོང་ཆོས་སུ་ཡོད་པའི་ཨ་མ་གཞན་པ་ལ་ལྟ་ན་བུ་ཁོག་པའི་ནང་ཁུར་མཁན་ལ་ཁོང་ཚོའི་སྐྱེ་སྟངས་ལ་ལྟ་ན་དེ་ང་ཚོ་ལ་ཅིག་གོ་བ་ལེན་ཡོད་རེད་བ། དེ་ནས་ད་སྐྱེས་ཚར་བའི་རྗེས་ལ་ད་ཅིག་སོ་སོའི་མི་གཙང་བ་དང་ཁ་ལུད་ནས་ན་ཁ་ནས་སྣབས་དུ་འགྲོ་ད་ལག་པ་ནས་ཕྱིན་ན་ཁོ་བུ་དེ་ཤ་ཧ་ས་དེ་ཤ་པེད་ཁོ་ར་ཧ་ས་ལས་ན་ད་པེད་ང་ཚོ་ནང་བཞིན་མཁྲེགས་པོ་མེད་པ་སོང་ཙང་པེད་ཁོ་ར་ཟུག་གི་རེད་བསམ་ན་ཁོ་ར་ན་ཚ་བཏང་གི་རེད་བསམ་ན་ཁ་ནས་སྣབས་ཕྱིན་ན་སྣང་བ་བྱེད་ཀྱི་ཡོད་ར། ཨ་མ་དང་སོའི་བུ་ཆུང་ཆུང་དེ་ནས་དེ་ནང་བཞིན་ད་ལོ་མང་པོ་དེ་ད་སོ་སོའི་སྣབས་བཙོག་པ་ཚང་མ་ལག་པ་ནས་ཕྱིས་ཡ་དང་ཁ་ནས་ཕྱིས་ཡ་དང་དེ་ནས་ཕྱིས་ནས། མཚན་ལ་གཉིད་ཡང་ཡག་པོ་ཁུག་ཡོད་མ་རེད། བུ་དེ་ནན་བཏང་ན་བསམ་ནས་ད་བུ་དེ་ནས་དཀའ་ངལ་བྱས་ནས་ད་སྐྱེ་ཡོད་རེད། དེ་ནས་ད་ཡར་ཚུར་སླེབས་ན་དེ་སློབ་གྲྭ་བཏང་ཡག་དང་ད་དེ་ནས་ག་བ་ཡིན་ན་ངའི་བུ་ག་རེ་བྱེད་ཀྱི་ཡོད། ཕྱི་ལོགས་དེ་ཐག་རིང་པོ་བཏང་བ་ད་ཀོ་ལེཇ་འགྲོ་དུས་ཙམ་པ་ད་ཐག་རིང་པོ་འགྲོ་དུས་ཙམ་པ་ད་ངའི་བུ་དེ་དཀའ་ལས་བྱེད་ཀྱི་ཡོད་བསམ། དེ་ཆེད་དུ་ད་དངུལ་བསགས་ཡག་དང་དངུལ་མེད་ན་དཀའ་ལས་ཡིན་ན་ཁ་ཤས་ལ་ཡང་མིན་ན་གཡར་ནས་ཀྱི་དངུལ་བསགས་བཞིན་དུ་གཡར་ནས་བུའི་ཆེད་དུ་བཏང་ཡག་དང་། སོ་སོ་ཟ་མ་ཕོད་འཐུང་མ་ཕོད་ད་བུ་ལ་སྤོབས་པ་ཆེན་པོའི་སྒོ་ནས་སྟེར་ཡག་དང་། སོ་སོ་ལ་གྱོན་མ་ཐུབ་པའི་དེ་ནས་དུག་ལོག་དེ་ཚོ་བུ་ལ་དཔེ་སྤོབས་པ་ཆེན་པོའི་སྒོ་ནས་ཕར་སྟེར་ཡག་དེ་ནས་ད་སོ་སོ་དྲིན་གྱིས་བསྐྱངས་པའི་ཕ་མ་ཨ་མ་ཁོ་རང་ཚོའི་དྲིན་གྱིས་བསྐྱངས་པའི་ཕ་མ་ལས་ཀྱང་སོ་སོའི་བུ་གལ་ཆེ་ས་ཆ་བརྩིས། དེ་ལ་བྱམས་སྐྱོང་ཆེ་བྱས། ཇི་ལྟར་འདི་གོ་ལོག་འདྲ་བོ་ཞིག་མཐོང་གི་འདུག་སོ་སོའི་ང་ཚོའི་ད་སྤྱི་ཚོགས་ནང་ལ་སོ་སོའི་ཕ་མ་དང་སོ་སོའི་བུ་ཡིན་ན་བུ་ལ་བརྩེ་བ་ཆེ་འདྲ་བོ་ཞིག་བྱེད་ཀྱི་འདུག་འོ་ན་བྱས་ན་སོ་སོ་བསྐྱངས་མཁན་གྱི་ཕ་མ་དེ། སོ་སོ་བསྐྱངས་མཁན་དེ་སོ་སོའི་ཕ་མ་རེད། ད་བུ་དང་ཕ་མ་གཉིས་ནི་གཅིག་པ་མིན། ཕ་མ་ལ་བརྩེ་བ་ཆེ་མ་ཡོང་ནའང་གཅིག་པ་འདྲ་བོ་ཞིག་བྱེད་དགོས་རེད། ཡིན་ན་ཡང་མི་འདུག་བུ་ལ་བརྩེ་བ་ཆེ་བྱེད་ཀྱི་འདུག་ད་དེ་ནི་ཅི་ཡོད་རེད། བུ་ལ་བརྩེ་བ་ཆེ་བྱེད་ཡོད་རེད། སོ་སོ་དང་བུ་གཞན་བསྡུར་ན་སོ་སོ་བུ་ལ་བརྩེ་བ་ཆེ་མང་ཆེ་དེ་ནི་བྱེད་ཀྱི་ཡོད་རེད། ཡིན་ན་བུ་ཡི་དོན་དུ་སྲོག་གཏོང་ག་ན་རྒྱག་ས་ཡོད་རེད། དེ་ལྷག་ཅེས་ཡ་ཡོད་མ་རེད། སྲོག་གཏོང་ན་ད་ཕ་མ་ཡི་དེ་ནས་ཙམ་བྱེད་ཀྱི་ཡོད་རེད་ཟེར་ན་དེ་ནས་སྒོམ་དུས་ད་དེ་དྲིན་དྲན་པ་དེ་རེད་བ། དྲན་པ་སྒོམ་ཡ་དེ། ད་དྲིན་དྲན་པ་ཙམ་གྱིས་ཡིན་ནི་ད་ཕན་ཐོགས་གང་མི་འདུག་ད་དྲིན་གཟོ་བ། ད་དྲིན་གཟོ་བ་ཟེར་ན་ད་དྲིན་ལན་འཇལ་བ་རེད། དྲིན་ལན་འཇལ་ཡ་དེ་ད་ཚེ་འདི་ལ་ཡིན་ནི་ང་ཚོ་གི་ཟ་ཡ་འཐུང་ཡ་འདི་ནས་སྤྲད་པ་དང་གནས་སྐབས་ཀྱི་ད་ཕ་གིར་ཡིན་ན་ཁོང་ཚོ་ལ་ཤུགས་ཤུགས་ཤིག་ཐག་རིང་པོ་ཅིག་ཏུ་ད་སྐྱེ་བ་ཕྱི་མ་དང་འདི་ཚོ་ལ་ཕན་ཡ་ཡོད་མ་རེད། ད་སོ་སོ་དྲིན་གཟོ་ཡ་གི་གཙོ་བོ་དེ་ག་རེ་ཟེར་ན་ཆོས་ཀྱི་སྒོ་ནས་ནི་ཕན་ཐོགས་བྱེད་པ་དེ་ནི་དྲིན་གྱི་གཙོ་བོ་དེ་རེད། དེ་ནས་འདུག་གོ་སོང་ན་ད་སོ་སོ་གི་སྤྱིར་བཏང་སྤྱིར་བཏང་ན་འདིའི་སྐོར་ལ་གསལ་པོ་དྲིན་གཟོའི་སྐོར་ལ་ང་ལོ་ཆེན་པོ་འགྲོ་ཅིག་ཁ་བ་ནང་རག་མ་སོང་ལ། ད་སོ་སོ་གི་བཅོས་ན་འདི་ནི་འདི་ཅིག་ཡོད། ད་སོ་སོ་གི་དུས་གསུམ་དུ་བསགས་པའི་དགེ་བ་རྣམས་ཡིན་ནི་སེམས་ཅན་ཐམས་ཅད་ལ་ཡིན་ནི་ཆར་རྒྱུན་དུ་བབས་ནས་ཁོང་ཚོའི་ཡིན་ནི་གནས་སྐབས་ཀྱི་ཁོང་ཚོས་ཐོག་མ་མེད་པ་ནས་བསགས་པའི་ལས་ངན་དེ་དག་ཐམས་ཅད་བྱང་ཞིང་དག་པ་དང་ནི་ངན་གནས་སྐབས་མི་འདོད་པའི་ཉེས་ཚེ་ཚིག་གིས་ཞི་བ་དང་འདོད་པའི་དོན་རྣམས་ཆོས་བཞིན་འགྲུབ་པ་དང་མཐར་ཐུག་གཉིས་རྣམ་མཁྱེན་རྒྱལ་བའི་གོ་འཕང་མངོན་དུ་ཐོབ་པའི་ནུས་པ་ཁྱད་པར་ཅན་སྐྱེས་སོང་བསམ་ནས་བསྒོམ་པ་དང་ཡིན་ནི་ཁོང་སེམས་ཅན་ད་ལྟའི་ཆ་ལ་ཡིན་ནི་འགྲོ་བ་ག་རེ་རིགས་ལ་སྐྱེས་ཡོད་ན་ཡང་དེའི་དབང་གིས་ད་ལྟ་འདི་སོ་སོའི་དགེ་བ་དུས་གསུམ་བསགས་པའི་དགེ་བ་ཁོང་ཚོ་ལ་ཐིམ་པའི་དབང་གིས་ཁོང་ཚོ་མི་ལུས་རིན་པོ་ཆེ་གྱུར་སོང་བསམ་ནས་ཡིན་ནི་ཆོས་ཉན་ཐུབ་པའི། གང་ཟག་ཅིག་ལ་གྱུར་སོང་བསམ་པའི་སྒོམ་ཡ་དང་། ད་སོ་སོ་ཡང་ཁོང་ཚོ་ལ་ཨ་ནི་ཆོས་ཚུལ་བཞིན་དུ་བཤད་ཐུབ་པའི་ཨ་ནི་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཅིག་ལ་གྱུར་སོང་བསམ་ནས། ད་ང་ཚོ་ལ་འདི་ནས་ཡོད་སེ་གེ་ལུང་པའི་ནང་ན་མ་རེད། བདག་ཀྱང་ཐུབ་པའི་དབང་པོའི་བཀའ་དྲིན་ལས། འགྲོ་བའི་དོན་དུ་རྒྱལ་བའི་དམ་ཆོས་ཀུན། ཕྱོགས་དུས་ཀུན་ཏུ་རྒྱས་པར་བྱེད་པ། ལོ་ཆེན་བརྒྱ་ཕྲག་ཀུན་དང་མཚུངས་པར་ཤོག་དེ་ནས་ད་སོ་སོ་ཨ་ནི་ཁོང་ཚོ་ལ་ཆོས་ཚུལ་བཞིན་དུ་ཨ་ནི་བསྟན་ཐུབ་པའི་ཨ་ནི་དགེ་བའི་བཤེས་གཉེན་གྱི་གྱུར་སོང་ཟེར་ན། ད་ཆོས་ཀྱི་ས་བོན་དེ་ང་ཚོ་བདེན་བཞིའི་འདྲ་བོ་ཅིག་གིས་བཅོམ་ལྡན་འདས་ཀྱིས་ཐོག་མར་བདེན་བཞི་གསུངས་ཡོད་རེད། བར་དུ་བདེན་བཞི་གསུངས་ཡོད་རེད། ཐ་མར་བདེན་བཞི་གསུངས་འདུག་བདེན་བཞི་དེ་ཟེར་ན་ད་ཁོང་ཚོ་ལ་ཨ་ནི་ཆོས་བཤད་པའི་ཚུལ་བྱས་ནས་ད་སེམས་ཅན་ཐམས་ཅད་ཨ་ནི་ད་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་དང་། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ་དང་། ཨ་ནི་སྡུག་བསྔལ་དེ་ཤེས་པར་བྱ་ཞེས་དེ་སོགས་སྡུག་བསྔལ་ཤེས་པར་བྱ། ཨ་ནི་ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ། དེ་ནས་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད། ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱར་མེད། དེ་ནས་ད་སེམས་ཅན་རྣམས་ཀྱི་ཆོས་ཀྱིས་ནི་ཚིམ་པར་བྱེད་སོང་། དེ་ནས་མོས་པ་གྱིས་ནི་ད་འདི་ཨ་ནི་དྲིན་གཟོ་སྒོམ་ཡ་དེ་ནས་ཅིག་སྒོམ་ན་བསམ་བློ་དང་ཡག་པོ་ཅིག་བཏང་། དེ་ནས་དེའི་རྗེས་ལ་ད་ཡོངས་ཀྱི་བྱམས་པ་སྒོམ་ཚུལ་དེ། ད་སེམས་ཅན་ཐམས་ཅད་ནི་བདེ་བ་དང་ཕྲད་ན་ཅི་མ་རུང་། བདེ་བ་དང་འཕྲད་པར་གྱུར་ཅིག་འཕྲད་པར་བདག་གིས་བྱའོ། དེ་ལྟར་བྱེད་ནུས་པ་བླ་མ་རྒྱལ་བ་སྲས་དང་བཅས་པ་རྣམས་ཀྱིས་བདག་ལ་བྱིན་གྱིས་བརླབ་ཏུ་གསོལ། འོ་ན་ད་སེམས་ཅན་རྣམས་ནི་སོ་སོ་ཡིན་ནི་སེམས་ཅན་རྣམས་ལ་ཡིན་ནི་བདེ་བ་བྱེད་ཐུབ་པ་བྱུང་སོང་བསམ་ནས་ད་ཅིག་མོས་པ་འདྲ་བོ་བྱེད་ཡ་བྱེད་རོགས། དེ་ནས་དེ་རྗེས་ལ་ད་སེམས་ཅན་རྣམས་སྡུག་བསྔལ་གྱིས་མནར་བསྡད་རོགས་མནར་བསྡད་པ་ཞིག་དང་། ད་སེམས་ཅན་རྣམས་སྡུག་བསྔལ་ཚོ་དང་བྲལ་ན་ཅི་མ་རུང་སྙམ་པ་དང་། བྲལ་བར་གྱུར་ཅིག་བསམ། བྲལ་བར་བདག་གིས་བྱའོ། དེ་ལྟར་བྱེད་ནུས་པ་བླ་མ་རྒྱལ་བ་སྲས་དང་བཅས་པ་རྣམས་ཀྱིས་བདག་ལ་བྱིན་གྱིས་བརླབ་ཏུ་གསོལ། དེ་ནས་བསམ་བློ་བཏང་ནས་རོ། སྙིང་ཐག་པ་ནས། དེ་ནས་དེ་རྗེས་ལ་ཡིན་ནས་ད། དེ་ནས་ཅིག་བསམ་ན་གཅིག་པོ་གཅིག་པོ་གཅིག་པོ་བསམ་ན་དེ་ནས་ཕན་ཡོད་མ་རེད་པ་ད། ད་ལྷག་བསམ་རྣམ་དག་སྙིང་རྗེ་ཆེན་པོ་ཡིན་པ་ད་སོ་སོ་ཁུར་ཆེ་བ་ད་སེམས་ཅན་དེ་སྡུག་བསྔལ་དང་མཐའ་དག་དང་བྲལ་བ་སུ་གཅིག་ལ་མ་བརྟེན་པ། ང་རང་རང་གིས་གཅིག་པོ་བསམ་ན་དཔེ་བློ་ཐག་གཅོད་པའི་སྒོ་ནས་གཅིག་པོ་བསམ་ན་ད་ཅི། འདི་འདྲའི་བསམ་བློ་བཏང་ཡ་རེད། ད་དེ་ལྟར་བྱེད་ནུས་པ་བླ་མ་རྒྱལ་བ་ད་སངས་རྒྱས་ཐམས་ཅད་སོ་སོ་ལ་ཐིམ་སོང་། ཁོ་རང་དགའ་བའི་ངང་ནས་དགའ་བཞིན་སྤྲོ་བཞིན་སེམས་ཐུགས་མཉེས་པའི་ཐོག་ནས་སོ་སོ་ལ་ཐིམ་ནས། སོ་སོའི་ལུས་ངག་ཡིད་གསུམ་དང་ཡིན་ནའི། རྒྱལ་བ་སྲས་དང་བཅས་པ་རྣམས་ཀྱི་ལུས་ངག་ཡིད་གསུམ་ངོ་བོ་དབྱེར་མེད་དུ་གྱུར་སོང་བསམ་ནས་ནི་སྒོམ་སོ། དེ་སྒོམ་ནས། དེ་ནས་དེ་སྒོམ་ནས་དེ་ནས་དེ་རྗེས་ལ་ད་སོ་སོ་ལ་ཡིན་ནའི་སོ་སོའི་དེ་འདྲའི་ཁ་དོག་ལ་ཡག་པོ་ཅིག་ལ་དེ་ནས་ད་ལྟ་ད་སོ་སོ་སེམས་ཅན་ཐམས་ཅད་ད་ཁོ་བྱང་ཆུབ་སེམས་སྒོམ་ཡ་དེ་རེད་བ། ད་ཐ་མ་དེ་ད་སོ་སོ་བསམ་བློ་ད་དངོས་ཡོད་གནས་ཚུལ་ལ་སོ་སོ་བསམ་བློ་བཏང་ན་ད་འདི་ཆ་ལ་སེམས་ཅན་ཐམས་ཅད་ད་ཕར་བཞག་སེམས་ཅན་གཅིག་གི་དོན་དག་ཡང་བྱེད་ཐུབ་ཡ་གི་ནུས་པ་སོ་སོ་ཡོད་མ་རེད། ད་ནི་སོ་སོའི་དོན་དག་དེ་ཡང་ཆ་ཚང་གི་སྟོན་མ་ཐུབ་མི་ལ་སྤྲད་དགོས་ཀྱི་ཡོད་རེད། ད་དེ་ག་ནས་བྱེད་དགོས་རེད་ཟེར། སོ་སོ་ལ་དངངས་སྐྲག་འདྲ་བོ་ཅིག་ག་རེ་རེད། ད་ཅིག་ད་ངས་ག་ནས་བྱེད་དགོས་རེད་ཟེར་ཡ་ཅིག་ཡོད་རེད་བ། ད་ག་ནས་བྱེད་དགོས་རེད་ཟེར་ན། ད་འདི་བྱེད་ཐུབ་པ་འདི་སུ་ཡོད་རེད་ཟེར་ན། འདི་བྱེད་ཐུབ་པ་འདི་ད་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་ཟེར་ནས་སངས་རྒྱས་བཅོམ་ལྡན་སངས་རྒྱས་ལ་འདུག་སངས་རྒྱས་བཅོམ་ལྡན་འདས་ལ་འདུག་དེ་ནས་ཁོང་ཚོ་ལ་ད་སེམས་ཅན་ཐམས་ཅད་ཀྱི་དོན་ག་འདྲས་ཅིག་བྱེད་པ་ཆ་ཚང་མཁྱེན་གྱི་ཡོད་རེད། ད་ག་བ་ཡིན་ན་འདུ་བྱེད་ཁམས་དང་མོས་པ་ཆ་ཚང་མཁྱེན་ནས་ད་ག་བ་ཕེབས་དགོས་ན་ད་ལྟ་ཕེབས་ཐུབ་ཡོད་རེད། ད་ཡིན་དུས་ཙམ་པ་ལ་ང་ཡང་འདི་ནས་ད་ང་ཡང་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡིན་ནའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་བཀོད་པའི་ཆེད་དུ་ང་སངས་རྒྱས་གོ་འཕང་ཅི་ནས་ཀྱང་ཡིན་ནའི་ཐོབ་པར་བྱའོ་ཟེར་ན་ང་ཡང་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་གོ་འཕང་ཅི་ནས་ཀྱང་ཐོབ་པར་བྱེད་ཀྱི་ཡིན་བསམ་ནས་བློ་ཐག་ཆོད་པའི་ངང་ནས་འདི་ནས་ཅིག་སྒོམ་ན། དེ་ལྟར་བྱང་ཆུབ་སེམས་རགས་པ་ད་སྒོམ་ཚུལ་འདི་ནས་ཅིག་དེ་ངས་འདི་ནས་ཅིག་བསམ་བློ་བཏང་གི་ཡོད་ར། དེ་ནས་ཅིག་ཕན་གྱི་མེད་འགྲོ། སེམས་ཅན་ཐམས་ཅད་སངས་རྒྱས་ས་ལ་བཀོད་པའི་ཕྱིར། བདག་ཀྱང་སངས་རྒྱས་གོ་འཕང་ཅི་ནས་ཀྱང་ཐོབ་པར་བྱའོ། དེ་བྱུང་ན་ཚེ་འདིར་ཐོབ་པར་བྱའོ་བསམ་ན་འདི་ནས་ཅིག་བསམ་བློ་བཏང་ན་ཁོ་བསམ་བློ་བཏང་ཡ་ན་སྐྱོན་ཡོད་མ་རེད་བ། དེ་ཚེ་འདིར་སངས་རྒྱས་ན་མ་རྒྱས་ན་ད་ཅིག་ག་ལ་གང་ཙམ་ཡིན་ཅིག་ང་ཚོ་ལ་ཕན་ཐོགས་ཅིག་དགེ་བ་དེ་ཤུགས་ཆེ་དེ་བསགས་ཀྱི་རེད་བ། དེ་ཅིག་འདི་དང་འབྲེལ་ནས་མ་འོངས་པ་ན་དེ་ནས་བྱེད་ཡ་ཅིག་ཡོང་ཡ་ཡོད་བ། ང་ཚོ་ད་ནང་ཆོས་ནང་པ་ཟེར་ན་ཅིག་མ་འོངས་པ་ན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ཚང་མ་དེ་སངས་རྒྱས་ཆེད་དུ་ནུས་པ་ཞིག་ཏུ་བསགས་ཀྱི་ཡོད་ར། དེ་ནས་ཅིག་བསམ་བློ་བཏང་ནས་དེ་ནས་སྟེང་ན་ད་དེ་ནས་ སྨོན་ལམ་གྱི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། དེ་ནས་ཞིག་བསམ་བློ་བཏང་ན་ཡིན་ན་དེ་ནས་ཞིག་ད་ང་རང་བཤད་བཤད་ཡ་དེ་དེ་ནས་འདྲ་བ་ཞིག་རེད། ད་གཅིག་བཤད་ན་ཕན་ཐོགས་ཡོད་ཀྱི་རེད། གཅིག་བཤད་ན་ཁག་པོ་རེད་བ། འདི་ལ་དཔྱད་པ་བྱས་ནས་ཅིག་སེམས་དང་དམ་ཚིག་དེ་ནས་ཡང་རང་ལ་དེའི་ཐོག་ལ་ཡང་དོགས་འདྲི་འདྲ་བོ་དོགས་པ་འདྲ་བོ་ཡོད་ན་ང་ལ་གསུང་རོགས་བྱེད། ཡང་སོ་སོ་ལན་རྒྱབ་བྱས་ན་འདི་ལ་བཀའ་ལན་ཞུ་ཆོག། དེ་ནས་བཀྲ་ཤིས་བདེ་ལེགས།